འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཡི་ཟེར་ཙམ་པ། གནད་དོན་གཙོ་བོ་གཉིས་དང་འབྲེལ་བའི་ཐོག་ནས་ཞུ་དགོས་བསམ་སོང་། དང་པོ་དེ་ག་རེ་ཡིན་ཟེར་ཙམ་པ། ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཆེས་ཐོག་མ་ཡུ་རོབ་ཀྱི་རྒྱལ་ཁབ་ཀྱི་ནང་ལ་རེད། རྒྱལ་དོན་འཚམས་གཟིགས་ཟེར་ན་རེད། ད་གཟིགས་སྐོར་ཟེར་ན་རེད། དེ་འདྲ་ཞིག་སོང་ཡོད་པ་དང་། ཨ་ནི་ཁོ་རང་ཚོ་ལ་ད་དམིགས་བསལ་གྱི་རོགས་སྐྱོར་ཆེན་པོ་ཞིག་ཐོབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་གཅིག། གཉིས་པ་དེ་འདྲ་ཡིན་ན། ད་ཡུ་རོབ་རྒྱལ་ཁབ་དང་ར་ཤི་ཡ་གཉིས་བར་ལ་འགལ་ཟླ་ཇེ་ཆེར་འགྲོ་བ་མ་ཟད། ལྷག་པར་དུ་ད་ཕུ་ཊིན་གྱི་བྱེད་ལུགས་བྱེད་སྟངས་ལ་ད་ཡིད་ཆེས་མེད་པའི་གི་རྣམ་པ་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་གནད་དོན་དེ་གཉིས་དང་འབྲེལ་བའི་ཐོག་ནས་འདི་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་12ཀྱི་ཚེས་པ་2ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ཨ་ནི་ཁོ་རང་གི་བཟའ་ཟླ་ཨོ་ལེ་ན་ཛེ་ལན་སི་ཀ་ལབ་ཡ་དེ་འདྲ་ཅིག་འདུག་ཨ་ནི་ཁོ་གཉིས་ད་རེས་ཨ་ནི་ཅིག་ཡུ་རོབ་ཀྱི་རྒྱལ་ཁབ་ཨི་རི་ལན་ཡང་ན་ཁ་ཤས་ཀྱིས་ལབ་ད་ཨར་ལན་ལབ་ཡ་རྒྱལ་ཁབ་དེའི་ནང་ལོགས་ལ་སླེབས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད། དེ་ད་རེས་ཁོ་ཕ་ནང་སླེབས་དུས་ཨ་ནི་ཅིག་རྒྱལ་ཁབ་དེ་གི་ཧ་ལས་པ་གི་ཅི་ཟེར་གི་རེད། ཕེབས་བསུ་གཟབ་རྒྱས་བྱས་ཡོད་པ་དང་མཉམ་དུ་ཨ་ནི་ད་རེས་ཁོ་རྒྱལ་ཁབ་དེའི་ནང་ལ་ཆེས་ཐོག་མ་གི་གཞུང་འབྲེལ་གི་ད་གཟིགས་སྐོར་ཟེར་ན་མི་འདུག་སྐོར་སྐྱོད་ཟེར་ན་མི་འདུག་ཐེངས་དང་པོ་དེ་འདྲ་ཅིག་ཡིན་དུས་དེ་ལོ་རྒྱུས་རང་བཞིན་ལྡན་པའི་གི་དམིགས་བསལ་གྱི་གནད་དོན་ཅིག་ཆགས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་རེས་ཨི་རི་ལན་གྱི་རྒྱལ་ཁབ་ཀྱི་ད་ཁོ་ལ་དམིགས་བསལ་གྱི་ཕེབས་བསུ་གི་གཟབ་རྒྱས་སྤྲང་མོ་འདི་འདྲ་གནང་རྒྱུ་རྒྱུ་མཚན་གཙོ་བོ་གཅིག་འདྲ་ཡིན་ན། མཚོན་དོན་དེ་ད་ལྟ་ཨ་ནི་ཡུ་ཀེ་རེན་དང་ར་ཤི་ཡ་གཉིས་དམག་འཁྲུག་འགྲོ་བཞིན་པའི་ཁྲོད་ནས་ཡུ་ཀེ་རེན་ལ་རྒྱབ་སྐྱོར་ཚད་མཐོན་པོ་མཚོན་ཡག་གི་ཆེད་དུ་གཅིག་ཡིན་པ་དང་། གཉིས་པ་དེ་འདྲ་ཡིན་ན་ཨ་ནི་ཅིག་རྒྱལ་ཁབ་ཁོ་རང་གཉིས་བར་གྱི་འབྲེལ་ལམ་ཟེར་ཞུ་བ་ད་དེ་ཧ་ལས་པ་གི་སྲ་བརྟན་ཡིན་པ། གསུམ་པ་དེ་འདྲ་ཡིན་ན་གཉིས་ཀ་ཡུ་རོབ་ཀྱི་རྒྱལ་ཁབ་ཅིག་ཡིན་པའི་ཆ་ནས་གདུང་སེམས་མཉམ་སྐྱེད་དང་གང་ལྟར་དེ་འདྲ་ཞིག་ཐོག་ནས་ནི་གཙོ་བོ་ཅིག་མཚོན་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ཁོ་ད་རེས་ཨི་རི་ལན་ནང་ལོགས་ལ་བཞུགས་པའི་སྐབས་སུ་ད་ཁོ་ལ་ཆེ་མཐོང་ཧ་ལས་པ་གི་ཆེན་པོ་གནང་། ད་ཁོ་རང་ཚོ་གི་འགོ་ཁྲིད་ཚང་མ་ཐུག་རྒྱུ་རེད། དེ་བཞིན་གི་ཁོ་རང་གི་ཨི་རི་ལན་གི་གྲོས་ཚོགས་ནང་ལོགས་ལ་གཏམ་བཤད་གནང་རྒྱུ། ད་དེ་འདྲ་གི་ཧ་ལས་པ་གི་ཆེ་མཐོང་གི་སྡིངས་ཆ་ཆེན་པོ་རག་རྒྱུ་དང་ཁོ་གི་ད་དམིགས་བསལ་གི་ཅིག་གཏམ་བཤད་བྱེད་རྒྱུ་གོ་སྐབས་བཟང་པོ་དེ་འདྲ་བྱུང་ཡོད་པའི་གི་གནས་ཚུལ་མང་པོ་ཅིག་འདུག་ད་དེ་ཚོ་ནང་ལོགས་དགེ་མཚན་ཆེ་བའི་གི་གནས་ཚུལ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ། ད་ད་རེས་ཁོ་ཕ་ནང་ལ་འགྲོ་བའི་སྐབས་སུ་ཨི་རི་ལན་གི་ཤར་དུ་ཨ་ནི་ཡུ་ཀེ་རེན་ལ་རོགས་སྐྱོར་ཆེན་པོ་གི་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་དེ་ཤག་དེ་འདྲ་ཡིན་ན་ག་རེ་རེད་འདུག་ཟེར་དུས་ཙམ་པ། ཡུ་རོབ་གི་སྒོར་མོ་གི་ཐོག་ནས་བཤད་པ་ཡིན་ན་ས་ཡ་100ཐམ་པ་ད་ལྟ་ཡུ་ཀེ་རེན་གྱི་དམག་དཔུང་དང་འབྲེལ་བའི་གི་དམིགས་བསལ་གྱི་ཁོ་རང་ཚོ་ལ་རོགས་སྐྱོར་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་ཡོད་པའི་གི་གནས་ཚུལ་འདུག་ཡིན་པ་ཡིན་ན་ད་དེའི་ནང་ལོགས་ལ་འཇིགས་སུ་རུང་བའི་གོ་མཚོན་དེ་འདྲ་མེད་པ་ཟེར་གི་རེད་པ། ཡིན་པ་ཡིན་ན་ད་དམག་དོན་དང་འབྲེལ་བའི་གི་ཅིག་དམིགས་བསལ་གྱི་ད་ཅི་ཟེར་གི་རེད་གོ་ཅིག་མཐུན་རྐྱེན་དེ་འདྲ་གི་ཐོག་ལ་རོགས་སྐྱོར་བྱེད་ཡག་གི་ད་ཡུ་སྒོར་ས་ཡ་100ཐམ་པ་ཅིག་ཁོ་རང་ཚོ་གི་རོགས་སྐྱོར་བྱེད་རྒྱུ་དེ་འདྲ་ཅིག་ཁས་ལེན་བྱུང་འདུག་དེ་དང་མཉམ་དུ་ལས་ཡུ་སྒོར་ས་ཡ་25ཅིག་ད་ལྟ་ཡུ་ཀེ་རེན་ནང་ལོགས་ད་གཙོ་བོ་དཀའ་ངལ་ཆེ་ཤོས་ཅིག་དེ་ཅི་རེད་འདུག་ཟེར་ཙམ་པ། ད་ར་ཤི་ཡ་གི་བཙན་འཛུལ་གི་ཐོག་ནས་ཨ་ནི་བཙན་རྒོལ་མང་པོ་བྱས་བསྡད་ས་ཅིག་དེ་ཡུ་ཀེ་རེན་གི་ད་ནུས་ཤུགས་ཀྱི་ལྟེ་གནས་དེ་ཚོ་ལ་གློག་དང་ད་དེ་འདྲ་མང་པོ་ཅིག་ཡོད་རེད་པ། ད་དེ་ཚོ་གི་ཐོག་ལ་དྲག་རྒོལ་བྱས་དུས་གཏོར་རྒོལ་ཚབས་ཆེན་གཏོང་བཞག་པ་རེད། དེ་ཡིན་ཙམ་པ་ད་དེ་འདྲ་རིགས་དེ་བསྐྱར་གསོ་བྱེད་ཡ་ད་དེ་འདྲ་གི་ཐོག་མཐུན་རྐྱེན་བཞག་རྒྱུ་གི་ཆེད་དུ་ཡུ་སྒོར་ས་ཡ་25ཅིག་རོགས་སྐྱོར་བྱས་པའི་གི་ཁས་ལེན་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱུང་ཡོད་པའི་གི་གནས་ཚུལ་འདུག་དེ་འདྲ་ཡིན་ན་ཨ་ནི་ཅིག་ད་རེས་ཨི་རི་ལན་གི་སྔོན་མ་ནས་རོགས་སྐྱོར་བྱས་བསྡད་པའི་གི་གནས་ཚུལ་འདུག་ད་དེའི་གི་ཐོག་ལ་དམིགས་བསལ་གི་ཁ་སྣོན་ལབ་དགོས་རེད་པ། གང་ལྟར་དེ་འདྲ་ཅིག་བྱས་ཡོད་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་ཡིན་དུས་དེ་ཧ་ཅང་དགེ་མཚན་ཆེན་པོ་ཅིག་དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་ཨི་རི་ལན་དང་ཡུ་ཀེ་རེན་གཉིས་བར་ལ་དམིགས་བསལ་གྱི་གྲོས་མཐུན་ཅིག་བཞག་ཡོད་པ་དང་། དེ་འདྲ་ཡིན་ན་ཨ་ནི་ལོ་5ཙམ་གྱི་རིང་ལ་ཟེར་ཡ་ཅིག་ཡོད་རེད་པ། 2030བར་དུ་ལ་ཨ་ནི་ཅིག་ཁོ་གཉིས་བར་ལ་གྲོས་མཐུན་བཞག་ཡོད་པ་དེ་ལ་ཡོངས་གྲགས་ཐོག་Road Map on Partnership ལབ་ནས་དེ་འདྲ་གི་ཐོག་ནས་ཨ་ནི་ཅིག་གྲོས་མཐུན་བཞག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ནང་ལོགས་ལ་གཙོ་བོ་གནད་དོན་དེ་ག་རེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ལྟ་ཁོ་རང་ཚོ་གི་སྤྱི་ཚོགས་དང་དྲ་རྒྱ་དེ་འདྲ་གི་འབྲེལ་བའི་ཐོག་ནས་དམིགས་བསལ་གྱི་ད་ཅིག་དྲ་རྒྱ་གི་འཇབ་རྒོལ་སྲུང་སྐྱོབ་བྱེད་རྒྱུ་དང་ཁོ་རང་ཚོ་གི་བདེ་འཇགས་གོང་མཐོར་གཏོང་རྒྱུ་ཟེར་ཡ་ཅིག་ཡོད་རེད་པ། Cyber Resilience ལབ་ཡ། ད་དེ་འདྲས་ཅིག་བྱས། དེ་དང་མཉམ་དུ་ལ་ཨ་ནི་སློབ་སྦྱོང་གནད་དོན་དང་འབྲེལ་བའི་ཐོག་ནས་རེད། རིག་གཞུང་བརྗེ་ལེན་གྱི་ཐོག་ནས་རེད། དེ་ནས་གཙོ་ཆེ་བ་གཅིག་དེ་ཡིན་ན་དཔལ་འབྱོར་དང་གནད་དོན་འབྲེལ་བའི་ཐོག་ནས་ད་ཁོ་གཉིས་བར་ལ་དམིགས་བསལ་གྱི་གྲོས་མཐུན་བཞག་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་ཡིན་དུས་ད་རེས་ཁོ་ཕ་ནང་ཨི་རི་ལན་ལོགས་ལ་རྒྱལ་དོན་གྱི་འཚམས་གཟིགས་ཐོག་མ་དེ་ཡིན་དུས། ད་འདི་དང་འབྲེལ་བའི་གི་ལོ་རྒྱུས་རང་བཞིན་ལྡན་པའི་གི་གནད་དོན་གལ་ཆེ་ཤོས་གཉིས་དེ་ད་རེས་འདི་འདྲ་བྱུང་ཡོད་ཐུབ་པའི་གི་གནས་ཚུལ་ཡིན་པ་མ་ཟད། ཨི་རི་ལན་གྱི་གྲོས་ཚོགས་ནང་ལོགས་ཁོ་རང་ཚོ་གྲོས་ཚོགས་དམིགས་བསལ་གྱི་ད་གཏམ་བཤད་བྱེད་མཁན་དེ་གི་སྐད་ཆ་བཤད་པའི་སྐབས་སུ་ལ་ཡིན་ན། ཨ་ནི་ཁོ་རང་ཚོ་ཤེས་པའི་ཆ་ནས་བར་གནས་ཀྱི་རྒྱལ་ཁབ་ཟེར་ཡ་ཅིག་ཡོད་རེད་པ། ནིའུ་ཊྲ་ལི་ཊི་ཡིན་པ་ཡིན་ན་ཀྱང་། ཨ་ནི་ཁོ་རང་ཚོ་ག་དུས་ཡིན་ན་ ཞི་བདེ་གི་ཕྱོགས་ལ་ཨ་ནི་ཅིག་རྒྱབ་སྐྱོར་བྱེད་བསྡད་མཁན། ཞི་བདེ་གི་ཕྱོགས་ལ་ལངས་བསྡད་མཁན་དེ་འདྲ་ཅིག་ཡིན་དུས། ད་ལྟ་ཡིན་ན་ཡུ་ཁུ་རེན་ནང་ལོགས་ལ་ད་དམག་འཁྲུག་ཛ་དྲག་ཆེན་མོ་འགྲོ་བཞིན་པ་དང་། ལྷག་པར་དུ་ར་ཤི་ཡ་གི་བཙན་ཤེད་དང་བཙན་རྒོལ་གྱི་ཐོག་ནས་ཨ་ནི་ཅིག་ད་སྡུག་བསྔལ་ཆེན་པོ་ཅིག་བཟོ་བཞིན་དུས། ཡུ་ཁུ་རེན་ནང་ལོགས་ལ་ཨ་ནི་དེའི་རང་བཞིན་གྱི་ཞི་བདེ་འོང་ཐོག་ལ་ཁོ་རང་ཚོ་གིས་ཨ་ནི་ཅིག་ཡུ་ཁུ་རེན་ལ་རྒྱབ་སྐྱོར་བྱས་ན་དེ་རང་བཞིན་གྱི་དགེ་མཚན་ཆེ་བ་དང་། དེའི་ཨ་ནི་ཅིག་ཆི་ཟེར་གི་རེད། དྲང་བདེན་ལ་རྒྱབ་སྐྱོར་བྱས་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། དེ་རང་བཞིན་གྱི་ད་དགེ་མཚན་ཆེན་པོ་ཡིན་པ་མ་ཟད། ཁོ་རང་ཚོ་གིས་མུ་མཐུད་ནས་ཨ་ནི་ཅིག་གང་ཐུབ་ཅི་ཐུབ་ཀྱི་རྒྱབ་སྐྱོར་བྱེད་བཞིན་པའི་དེ་འདྲའི་གི་ད་གཏམ་བཤད་ཡག་པོ་ཅིག་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ལ་ངས་ཀྱི་གནས་ཚུལ་གཉིས་པ་དེ་གཅིག་གི་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། གོང་དུ་ཞུས་པ་ནང་བཞིན་གྱི་ད་ལྟ་ཡུ་རོབ་རྒྱལ་ཁབ་ཚོ་དང་ཨ་ནི་ར་ཤི་ཡ་གཉིས་བར་ལ་གནས་ཚུལ་ཇེ་སྡུག་འགྲོ་གི་ཡོད་པ་མ་ཟད། ལྷག་པར་དུ་ད་པུ་ཊིན་ལ་ཡིད་ཆེས་བྱེད་རྒྱུ་དང་དེ་འདྲ་གི་ཐོག་ནས་རྦད་དེ་ཆི་ཟེར་གི་རེད། སྡུག་འགྲོ་གི་ཡོད་པའི་གི་དེ་འདྲ་གི་རྣམ་འགྱུར་ཆེན་པོ་བསྟན་ཡོད་པའི་དེ་འདྲ་རེད་དེ་ཤག་དེ་འདྲ་ཡིན་ན་ད་ཉི་མ་གཅིག་གི་སྔོན་ལ་ཕྱི་ཟླ་12ཀྱི་ཚེས་པ་1ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། ད་ལྟ་བྱང་ཆིངས་སྒྲིག་འཛུགས་ནེ་ཊོ་ལབ་ཡ་འདི་གི་ཡོངས་གྲགས་ཀྱི་སྐད་ཆ་གཅིག་བཤད་ནས། ད་དེ་ག་རེ་རེད་འདུག་ཟེར་ཙམ་པ། ཁོ་རང་ཚོ་གིས་ར་ཤི་ཡ་གི་ད་ཁོ་རང་ཚོ་གི་ཚོགས་མི་དེ་ཚོ་གི་ནང་ལོགས་ལ་བཙན་འཛུལ་དངོས་སུ་མ་བྱས་པ་དང་། བཙན་འཛུལ་དངོས་སུ་མ་བྱས་པའི་སྔོན་ལ་ང་ཚོ་ངེས་པར་དུ་གྲ་སྒྲིག་བྱེད་དགོས་པ་དེ་ཡང་ཁོ་རང་ཚོ་གི་དབྱིན་ཇིའི་ནང་ལོགས་ཐ་སྙད་བེད་སྤྱོད་གཏོང་རྒྱུ་དེ། Preemptive Strike ལབ་ནས་འདི་འདྲ་གི་ཐོག་ནས་གྲ་སྒྲིག་བྱེད་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད་ཟེར་ནས། ད་ཁོ་ཆི་ཟེར་གི་རེད། ཁོ་ཅིག་ངེས་པར་དུ་ཕར་ལ་དམག་འཐབ་ཀྱི་ཐོག་ནས་ད་དྲག་རྒོལ་བྱེད་དགོས་རྒྱུ་དེ་འདྲ་མ་ཡིན་པ། ཡིན་པ་ཡིན་ན་དྲག་རྒོལ་དངོས་སུ་བྱེད་པའི་གི་གང་ལྟར་དེ་འདྲ་གི་རྣམ་པ་ཅིག་གི་ཐོག་ནས་གྲ་སྒྲིག་བྱེད་དགོས་རྒྱུ་དེ་གནད་འགག་དྲང་པོ་ཡིན་ཚུལ་དེ་འདྲ་ཞིག་བཤད་འདུག་བ། ད་དེ་བཤད་ཡོང་དུས་དེ་ལ་ཨ་ནི་ར་ཤི་ཡ་གིས་དགག་ལན་ཆེན་པོ་ཞིག་སྤྲད་ཡོད་པ། ལྷག་པར་དུ་ཨ་ནི་ཝ་ལ་ཌི་མིར་ཕུ་ཊིན་གྱིས་ད་སྐད་ཆ་དེ་འདྲ་བཤད་རྒྱུ་དེ་ཡུ་རོབ་རྒྱལ་ཁབ་དེ་ཚོ་དངོས་སུ་དམག་ནང་ཞུགས་ཡག་གི་ད་འདོད་པ་ཆེན་པོ་ཡོད་ཚུལ། དེ་ཡིན་དུས་གལ་སྲིད་ཡུ་རོབ་རྒྱལ་ཁབ་དེ་ཚོ་དམག་རྒྱབ་ཡག་དངོས་གནས་འདོད་པ་ཡོད་པ་ཡིན་ན། ཨ་ནི་ང་ཚོ་གྲ་སྒྲིག་ཨང་སང་ཡིན་པ། གྲ་སྒྲིག་ཨང་སང་ཙམ་ཡིན་པ་མ་ཟད་པའི་གི་ཨ་ནི་ཅིག་ཡུ་རོབ་རྒྱལ་ཁབ་དེ་ཚོ་ཕམ་པ་རྒྱབ་རྒྱུ་ལ་ཐེ་ཚོམ་རྩ་བ་ཉིད་ནས་མེད་པ། སྐབས་དེ་དུས་ཨ་ནི་ཅི་བྱ་གཏོལ་མེད་དུ་གྱུར་ནས་ཨ་ནི་ཞི་བདེ་བཟོ་མཁན་དང་དེ་འདྲ་གང་ཡང་མེད་པའི་གི་ཧ་ལས་པ་གི་ད་ཆི་ཟེར་གི་རེད། ཁོ་ཅིག་མནར་གཅོད་གྲང་མོ་ཅིག་མྱོང་རྒྱུ་ཨ་ནི་ར་ཤི་ཡ་གིས་བཟོ་རྒྱུ་ཡིན་པའི་གི་དེ་འདྲ་གི་ཚུལ་ཉེན་བརྡ་བཏང་བཞག་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ད་ལྟ་བྱང་ཆིངས་སྒྲིག་འཛུགས་ཟེར་ན་རེད། ཡུ་རོབ་རྒྱལ་ཁབ་དེ་ཚོ་དང་ར་ཤི་ཡ་གཉིས་བར་ལ་ཆེས་རྣོ་ངར་ལྡན་པའི་གི་ད་སྐད་ཆ་རྫིག་པོ་ཕར་ཚུར་བཤད་རེས་བྱེད་པའི་གི་ཉེན་བརྡ་གཏོང་རེས་ཟེར་ན་མི་འདུག་ས་ཤོད་ཅིག་ཡིན་པ་དང་། ལྷག་པར་དུ་དེ་རིང་སྦེལ་ཇམ་གི་རྒྱལ་ས་སྦུ་རུ་སེལ་སི་ལབ་ཡ་དེའི་ནང་ལོགས་ལ་ཨ་ནི་ཅིག་འདི་བྱང་ཆིངས་སྒྲིག་འཛུགས་ཀྱི་དམིགས་བསལ་གྱི་ད་ལྷན་ཚོགས་ཅིག་བསྐོང་བ་དང་། དེ་སྐབས་སུ་ལ་བྱང་ཆིངས་སྒྲིག་འཛུགས་གཙོ་འཛིན་མཱ་ཁི་རུ་ཏེ་ལབ་ཡ་ཁོ་རང་གི་སྐད་ཆ་ག་རེ་བཤད་འདུག་ཟེར་དུས་ཙམ་པ། ད་ད་ལྟ་ཡིན་ན་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་མི་མང་པོ་བར་ལ་འགལ་ཟླ་འདྲ་ཅིག་གང་ཙམ་ཆགས་བསྡད་པ་དེ། ཡུ་ཁུ་རེན་ལ་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་མཁན་གྱི་དེ་འདྲ་གི་མེད་པའི་གི་རྣམ་པ། རྒྱལ་ཁབ་མང་པོ་གིས་དེ་ལ་རྒྱབ་སྐྱོར་བྱེད་ཀྱི་མེད་པའི་གི་རྣམ་པ་དེ་འདྲ་ཅིག་ཐོན་ནས། ད་དེ་རྡོག་རྩ་གཅིག་སྒྲིལ་མེད་བསྡད་དུས། འདི་འདྲ་ཅིག་མུ་མཐུད་ནས་འགྲོ་བ་ཡིན་ན་དེའི་གི་ཨ་ནི་ཅིག་ད་ཅི་ཟེར་གི་རེད། ཁོ་ཅིག་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་ཁོ་རང་ཚོ་གི་ཚོགས་མི་དེ་ཚོ་བར་ལ་མ་འོངས་པར་ཉེན་ཁ་བཟོ་རྒྱུ་མ་གཏོགས་ཕན་ཐོགས་གང་ཡང་མེད་ཚུལ། ད་ད་ལྟ་གནད་དོན་གཙོ་བོ་དེ་ག་རེ་རེད་ཟེར་དུས་ཙམ་པ། ཨ་ནི་ར་ཤི་ཡ་དེ་ཡུ་ཁུ་རེན་ལ་བཙན་འཛུལ་བྱས་ནས་ད་ལྟ་ས་ཆ་བཙན་བཟུང་བྱེད་རྒྱུ་དང་། ད་བཙན་དབང་གི་འོག་ནས་དམག་འཁྲུག་འདི་འདྲ་ལྷུང་འོང་གི་ཡིན་དུས། ཨ་ནི་དེའི་ཚང་མ་གི་ངོས་ལེན་བྱས་པའི་གི་ཐོག་ནས་ཡུ་ཁུ་རེན་གྱི་རྒྱབ་ལོགས་ལ་ངེས་པར་དུ་ལངས་དགོས། དེ་ལངས་ན་དྲང་བདེན་ལ་རྒྱབ་སྐྱོར་བྱེད་རྒྱུ་དང་། ཨ་ནི་མནར་གཅོད་གཏོང་མཁན་ལ་ཁ་གཏད་བཅག་པའི་གི་རང་བཞིན་དགེ་མཚན་ཆེ་བའི་གི་གནས་ཚུལ་ཅིག་ཡིན་པ་མ་ཟད། འདི་འདྲ་བྱས་པ་ཡིན་ན་འདིའི་གི་མ་འོངས་པ་ལ་དམག་འཁྲུག་མཇུག་སྒྲིལ་དང་ཞི་བདེ་བསྐྲུན་ཡ་ལ་ཧ་ལས་པ་གི་ད་ཅི་ཟེར་གི་རེད། དགེ་མཚན་ཆེན་པོ་ཡོད་ཚུལ་ཟེར་ཡ་ཅིག་ངན་པ་རྒྱ་ཡན་དུ་མ་གཏོང་ཟེར་ཡ་ཅིག་དེ་འདྲ་གི་གནད་འགག་ཡིན་ཚུལ་ཁོ་རང་གིས་སྐད་ཆ་བཤད་ཡོད་པ་མ་ཟད་པའི་གི་ད་ལྟ་ཡིན་ན་ད་ར་ཤི་ཡ་གི་བྱེད་སྟངས་དེ་ག་རེ་ཆགས་ཀྱི་འདུག་ཟེར་ཙམ་པ། ཕུང་གསུམ་པ་གི་ཡུ་རོབ་ཀྱི་རྒྱལ་ཁབ་དེ་ཚོ་ལ་ཉེན་ཁ་བཟོ་ཟེར་ཡ་ཅིག་རེད་བ། ད་སྲིད་དོན་གྱི་ཐ་སྙད་བེད་སྤྱོད་གཏོང་བ་ཡིན་ན། Hybrid Threat ལབ་ནས་ཕུང་གསུམ་པ་གི་ད་དམིགས་བསལ་གྱི་འཇིགས་སྐུལ་དང་ཉེན་བརྡ་སུ་ལ་བཤད་ཡོད་ཟེར་ན། ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་དམག་འཁྲུག་བྱུང་སྐབས་སུ་དེ་གི་ཁྲོད་ནས་ར་ཤི་ཡ་གི་ད་ཡུ་རོབ་རྒྱལ་ཁབ་མང་པོ་ལ་ཨ་ནི་ཅི་ཟེར་གི་རེད། ཁོ་ད་ཉེན་བརྡ་གཏོང་རྒྱུ་དང་གོ་སྐབས་ལེན་ཐུབ་བཏང་ནས་དེ་འདྲ་གི་གནས་ཚུལ་མང་པོ་བྱུང་སོང་བ། ད་འཕུར་གྲུ་ཁོ་རང་ཚོ་གི་བར་སྣང་གི་བདག་དབང་ནང་འཛུལ་རྒྱུ་དང་གནམ་གྲུ་འཛུལ་རྒྱུ་དེ་འདྲ་གི་གནས་ཚུལ་མང་པོ་བྱུང་བསྡད་པ་རེད། དེ་ཡིན་ཙམ་པ་དེ་ཚོ་ཚང་མ་ག་རེ་ཟེར་ཙམ་པ། སྔོན་འགྲོ་གི་གྲ་སྒྲིག་དང་ཡང་ན་ཁོ་རང་ཚོ་གོ་སྐབས་བལྟས་ནས་དེ་འདྲ་ཅིག་བྱས་བསྡད་ཀྱི་ཡོད་དུས། ད་ད་ལྟ་ང་ཚོ་ཡིན་ན་མགོ་མ་འཐོམས་པ་ངེས་པར་དུ་སྤྱང་པོ་གྲུང་གྲུང་གི་ཐོག་ནས་བསྡད་ནས་ཕུང་གསུམ་པ་གི་ད་ཉེན་ཁ་འདི་ལ་ངེས་པར་དུ་གདོང་ལེན་བྱེད་དགོས། དེ་ཡིན་དུས་གདོང་ལེན་བྱེད་དགོས་ན་ང་ཚོ་ནང་ཁུལ་ལ་ངེས་པར་དུ་ཆི་ཟེར་གི་རེད། རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཡུ་ཁུ་རེན་ལ་རྒྱབ་རྩ་བྱེད། ཡུ་ཁུ་རེན་ལ་རྒྱབ་རྩ་བྱེད་པས་ན་ང་རང་ཚོ་གི་མ་འོངས་པ་གི་བདེ་འཇགས་ལ་རྒྱབ་རྩ་རང་བཞིན་གྱི་ཆགས་འགྲོ་བའི་དེ་འདྲ་གི་གནད་འགག་ཐུག་བསྡད་ཡོད་པའི་གི་ཁོ་གི་སྐད་ཆ་བཤད་པ་མ་ཟད་པའི་གི་ད་ལྟ་ར་ཤི་ཡ་གི་བྱེད་ལུགས་བྱེད་སྟངས་དེ་ཚོ་ལ་ལྟ་བ་ཡིན་ན། ཨ་ནི་ཅིག་ ཨ་མི་རི་ཀ་གི་དམིགས་བསལ་གྱི་སྐུ་ཚབ་གཉིས་ར་ཤི་ཡ་ལ་སོང་བ་གི་དེ་འདྲ་གི་གནས་ཚུལ་རེད་དེ། ད་དམག་འཁྲུག་མཚམས་འཇོག་གི་ཞི་འགྲིག་གི་གྲོས་འཆར་དང་འབྲེལ་བའི་ཐོག་ནས་ཡིན་ན་ཡང་དེ་ལ་རེ་བ་དེ་ཙམ་ཅིག་མེད་ཚུལ། མེད་པའི་གི་རྒྱུ་མཚན་དེ་ར་ཤི་ཡ་པུ་ཏིན་གྱིས། ར་ཤི་ཡ་གི་སྲིད་འཛིན་པུ་ཏིན་གྱིས་ཐུག་དུས་ལས་དེ་དང་འབྲེལ་བའི་གི་སྐད་ཆ་ག་རེ་བཤད་ཡོད་མེད་རྣམ་འགྱུར་བསྟན་ལུགས་དང་གཅིག་གཉིས་པ་དེ་ནས་ན་ད་ཕོ་ཁོ་རོབ་སི་ཀི་ལོ་ཡ་དེ་ཡོངས་སུ་ཟིན་ཚར་བའི་གི་དེ་འདྲ་གི་ཁོ་རང་ཚོ་སྐད་ཆ་བཤད་རྒྱུ་དང་། ལྷག་པར་དུ་པུ་ཏིན་དེ་དམག་ས་ལ་ཡོང་ནས་དམག་ཆས་གྱོན་ནས་ད་རྦད་དེ་སྡིགས་ར་སྤྲང་མོ་བསྐུལ་རྒྱུ་དང་ཞལ་ལྕེ་སྤྲང་མོ་བཞག་ཚུལ་གྱི་སྐད་ཆ་བཤད་རྒྱུ་དེ་ཚོ་ཡིན་ན་དམག་འཁྲུག་རྒྱ་ཆེར་གཏོང་རྒྱུ་དེར་མ་གཏོགས་པའི་གི་གཞན་པ་ཞི་འགྲིག་འོང་རྒྱུ་གི་བསམ་བློ་རྩ་བ་ཉིད་ནས་མེད་ཚུལ་གྱི་དེ་འདྲ་གི་དགག་པ་རྒྱག་ཡོད་པ་མ་ཟད་པའི་གི་ར་ཤི་ཡ་གི་སྐད་ཆ་ལ་ཆི་ཟེར་གི་རེད་གོ། ད་ཅིག་ཡིད་ཆེས་མེད་ཚུལ། བྱེད་ལུགས་བྱེད་སྟངས་དེ་ཚོ་ལ་བལྟ་བ་ཡིན་ན་ཡིད་ཆེས་འཕེར་ཐུབ་ཡག་གི་རྩ་བ་ཉིད་ནས་གནད་དོན་མི་འདུག་འདི་ལ་དཔག་པའི་གི་ང་ཚོ་གི་སྤྱང་པོ་གི་ཐོག་ནས་གྲ་སྒྲིག་མ་བྱས་པ་ཡིན་ན། མགོ་ཐོག་རྗེས་ཕྱོགས་ཨ་ནི་ཧ་ལས་པ་གི་གནད་དོན་སྡུག་པོ་ང་ཚོ་གི་མགོ་ཐོག་ལྷུང་རྒྱུ་ཡིན་པའི་གི་དེ་འདྲ་གི་གཏམ་བཤད་ངན་པ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཙམ་མ་ཟད་པའི་གི་ཁོ་སྐད་ཆ་བཤད་རྒྱུ་ཅིག་དེ་ད་ད་ལྟ་དངོས་གནས་དྲང་གནས་ཀྱི་དུས་ལ་བབ་པ་དེ་ཆི་རེད་ཟེར་དུས་ཙམ་པ་ཡུ་ཁུ་རེན་དེ་ཁོ་རང་ཚོ་གི་ད་དམིགས་བསལ་གྱི་ཚོགས་མི་ཟེར་ཡ་གྱུར་བ་བྷི་ལོག་ཁོ་རང་ཚོ་གི་ནང་ཁུལ་ལ་ཡ་བཙུགས་ཡ་དེ་བས་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད་ཡོང་གི་འདུག་ད་དེ་གོ་བཅུག་མི་བཅུག་གི་དེ་འདྲ་གི་རྙོག་དྲ་མང་པོ་ཅིག་ཁོ་རང་ཚོ་ལྷག་ནས་རུ་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་བཅུག་སོང་ན་ཚང་མ་རྡོག་གཅིག་ཏུ་ལོངས་འོང་དུས་བྱང་ཆིངས་ཀྱི་སྒྲིག་འཛུགས་དེ་ཚོ་དེ་ནས་ར་ཤི་ཡ་གི་ཁ་གཏད་བཅག་དགོས་ན་རྒྱལ་ཁབ་གཅིག་མ་རེད། རྒྱལ་ཁབ་དེ་འདྲ་མང་པོ་ཅིག་བཅག་གི་རང་བཞིན་ཆགས་འོང་དུས་དེ་རྦད་དེ་ཡོང་མི་སྲིད་པ་གི་གནས་སྟངས་ཅིག་ཆགས་འགྲོ་གི་ཡོད་པ། ད་པུ་ཏིན་གྱིས་ཅིག་ཁོ་ཉེན་བརྡ་སྤྲང་མོ་གཏོང་ན་རེད་མ་གཏོང་ན་རེད། ཡུ་རོབ་རྒྱལ་ཁབ་དེ་ཚོ་ཁོ་རྦད་དེ་དམག་འཁྲུག་རྒྱག་ཡག་གི་འདོད་པ་ཡོད་ན་ཁོ་གྲ་སྒྲིག་ཡིན། ཨ་ནི་ཕམ་ཡག་དེ་མ་གཏོགས་གཞན་པ་གང་ཡང་ཡོང་གི་མ་རེད་ཟེར་དུས་ཁ་རོག་རྫི་སྟངས་རེད་མ་གཏོགས་དོན་ངོ་མ་ཅིག་ལྟ་བུ་ཡིན་ན་སུ་ཁེ་དང་སུ་ཕམ་ཟེར་ནས་བཤད་ན་རྒྱ་ཤ་ནང་ནས་བཤད་པ་ཡིན་ན་ད་ཅི་ཡུ་རོབ་རྒྱལ་ཁབ་ཕམ་ན་མ་གཏོགས་ཅི་ཁེ་ན་མ་གཏོགས་པའི་ཕམ་རྒྱུ་དེ་ཕལ་ཆེར་ཡོང་མི་སྲིད་པ་རེད་ཟེར་རྒྱུ་གི་དེ་འདྲ་གི་རྒྱལ་ཁབ་ཧ་ལས་པ་གི་འཛམ་གླིང་ནང་ལོགས་ལ་སྔོན་ཐོན་རྒྱལ་ཁབ་ཅན་དེ་འདྲ་གི་མང་པོ་ཅིག་ཡུ་རོབ་གི་ད་ལྟ་རྒྱལ་ཁབ་ནང་ལོགས་ལ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་མི་རེད། དེ་ཡིན་ཙང་མ་ད་དེ་འདྲའི་གི་ཁོ་གི་སྦ་ཤོག་བཤད་རྒྱུ་གནད་དོན་མང་པོ་ཅིག་སླེབས་ཡོང་དུས་རང་བཞིན་གྱི་ཉེན་ཁ་ཅིག་ཆགས་རྒྱུ་དེ་འདྲའི་ཡིན་དུས། ཡུ་ཁུ་རེན་དེ་དང་དམིགས་བསལ་གྱི་བྱང་ཆིངས་ཀྱི་སྒྲིག་འཛུགས་དེ་ཚོ་ནི་ཡ། ད་ཚོགས་མི་ནི་སྐྱོབ་རྒྱུ་ཟེར་ཡ་དེ་ཚོ་དུས་ལ་བབ་པའི་གི་ད་གནད་དོན་དེ་འདྲ་མང་པོ་གལ་ཆེན་གྱི་གླེང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་འདྲ་ཡིན་ན་ད་ཀྱི་ཆི་ཟེར་གི་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཁྲོད་ནས་ཡུ་རོབ་རྒྱལ་ཁབ་དང་ར་ཤི་ཡ་གཉིས་བར་ལ་དམིགས་བསལ་གྱི་འགལ་ཟླ་ཇེ་ཆེར་འགྲོ་གི་ཡོད་པའི་གི་གནས་ཚུལ་གསར་ཤོས་ཤིག་དེ་འདྲ་ཐོན་བསྡད་པའི་རེད་དེ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་དོན་རྐྱེན་གྱི་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོང་ས་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།